ད་དེ་རིང་སྤྱི་ཟླ་བདུན་པའི་ཚེས་པ་6། ཨ་ནི་ག་ད་ངའི་སྐྱེས་སྐར་ད་ཉིན་མོ་འདི་ཆགས་ཀྱི་ཡོད་རེད། སྐྱེས་སྐར་གྱི་ད་དུས་ཆེན་བྱས་ནས་ཅིག་རེད་དེ། མཛད་སྒོ་རུ་ཚོགས་ཡ་དེ་དུས་རེད་དེ། ད་ནད་ཡམས་ཀྱི་རྙོག་དྲ་ཞིག་འདུག་ལ། དེ་འདྲ་ཡིན་དུས་མི་དགོས་བྱས། ཡིན་ནའི་ད་ག་ད་ངའི་ཡིན་ནའི་སྐྱེས་སྐར་ལ་ཡ་ཁྱེད་རང་ཚོས་ཨ་ནི་མ་ཎི་ཨ་ནི་ཅིག་ཉུང་ཤོས་ལ་ཡ་ཅིག་མ་ཎི་1000་ཅིག་བགྲང་ཐུབ་ན་ཤེས་སོང་ང་། དེ་ཡང་ང་ཕལ་ཆེར་ག་ཚོད་རེད། རྒྱུ་མཚན་ཕལ་ཆེར་ཡོད། དེ་སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ད་འོ་དི་བཟང་པོའི་སྐུ་དེ་ཨ་ནི་ང་ཚོ་བཙན་བྱོལ་ལ་ཆགས་ཚར་རྗེས་ལ་ཨ་ནི་སྟོད་ནས་ཚུར་ཕེབས་བྱས། ཨ་ནི་ང་དེ་བཞུགས་ས་དེ་ད་འོ་དི་བཟང་པོའི་སྐུ་བརྙན་དེ་དེ་དུས་ཨ་ནི་སྐུ་བརྙན་དེ་དེའི་བཞུགས་ད་ཨ་ནི་རྫོང་དགའ་ཆོས་སྡེ་རྒྱ་གར་ལྷོ་ཕྱོགས་ལ་མར་གཞིས་ཆགས་ལ་ཕེབས་པ་རེད། ཨ་ནི་རྫོང་དགའ་ཆོས་སྡེ་དགེ་འདུན་པ་ཚོ་མཉམ་དུ་ལ་མར་ཕེབས། ངས་གཟེངས་རྟགས་སྤྲད་རེད། ཨ་ནི་གཟེངས་རྟགས་སྤྲད་དུས་ཨ་ནི་འོ་དི་བཟང་པོའི་ཨ་ནི་སྐུ་མདུན་ལ་གཟེངས་རྟགས་སྤྲད་དུས་འོ་དི་བཟང་པོའི་སྣང་བརྙན་ད་ག་བཞུགས་ཀྱི་ཡིན་ཟེར་ནས་གཟེངས་རྟགས་དེ་བབས་པ་རེད། བྱས་ད་ག་ད་དེ་འོ་དི་བཟང་པོ་ད་ཅིག་ང་དེ་ཨ་ནི་འོ་དི་བཟང་པོའི་དཀོན་གཉེར་གྱི་ཚུལ་བྱས་བྱས་ད་འདུག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་འོ་དི་བཟང་པོ་ཅིག་འཛོམས་འཛོམས་ལ་བཞད་མོ་བཞད་ཀྱི་ཡོད་རེད། ཅིག་ག་ད་མི་འདྲ་ཅིག་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་དེ་ཨ་ནི་ག་ད་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་ལ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་འོ་དི་བཟང་པོའི་ད་ག་སོགས་རེད་མིན། ངའི་སྐྱབས་དང་མགོན་དང་དཔུང་གཉེན་གྱི་ཚུལ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ངས་ནམ་རྒྱུན་རྫོང་རྫོང་ཡོངས་གྲགས་ཅིག་བཤད་བསྡད་ཀྱི་ཡོད། ཨ་ནི་སྤྱན་རས་གཟིགས་ངའི་དཔོན་པོའི་ཚུལ་དུ་ད། ཨ་ནི་ང་དེ་ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་བང་ཆེན། ཡང་ན་སྤྱན་རས་གཟིགས་ཀྱི་ཨ་ནི་ཕྱག་མཛོད་ཚུལ་ཞིག་རེད་ཟེར་ནས་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་རིང་འདི་ངས་ཡང་ད་སྐྱེས་སྐར་གྱི་དུས་ཆེན་ལ་ཡ་དེ་འདྲས་ཀྱི་ཅིག་མཛད་སྒོ་རུ་ཅིག་ཚོགས། ཨ་ནི་མ་གཞི་མི་ཁྱེད་རང་ཚོ་མི་ཁ་ཤས་མི་སོ་སོ་སོ་མོས་པ་དང་བསྟུན།